ལངས་པ། ཁྱི་སྒོ་ཡི་འགྲམ་ལ་ལངས་ནས་སྦྱིན་བདག་སྒུག་བསྡད་འདུག། དགེ་རྒན་འཛིན་ཁང་ལ་འཛུལ་བའི་སྐབས་སུ་སློབ་ཕྲུག་ཚང་མ་ཡར་ལངས་སའི་ཇ་ཡལ་གའི་སྒང་ལ་ཙོག་ཙོག་ལངས་ནས་ཉི་མ་ཤར་བ་ལ་ལྟ་ཡི་འདུག། སྐད་ཆ་ཤོད་པ། ནེ་ཙོས་ཚིག་མང་པོ་གཙང་མ་བཤད་ཐུབ་ཀྱི་འདུག། ངའི་གྲོགས་པོས་ལས་འཆར་གསར་པའི་སྐོར་ལ་འགན་འཛིན་དང་མཉམ་དུ་སྐད་ཆ་བཤད་སོང་། རྒས་འཁོགས་དེས་མི་སུ་དང་ཐུག་ནའང་འཇམ་པོའི་ཐོག་ནས་སྐད་ཆ་བཤད་ཀྱི་འདུག། སྦྱོར་ཀློག་བརྒྱབ་པ། དགེ་རྒན་གྱིས་བུ་གཅིག་ལ་རི་ཞེས་པའི་ཚིག་ལ་སྦྱོར་ཀློག་བརྒྱབ་དང་། ང་ལ་ཁྱེད་རང་གིས་མིང་དེ་ང་ལ་ག་ལེར་བྱས་ནས་སྦྱོར་ཀློག་བརྒྱབ་རོགས། སྤྲེའུའི་ངང་ལག་གི་ཚིག་སྦྱོར་ཀློག་བརྒྱབ་ཡ་ཐབས་ཤེས་བྱས་སོང་། ཡིན་ན་ཡང་འགྲིག་མ་སོང་། མི་དགའ་བ། ཞི་མིའི་གཟུགས་པོ་བཀྲུ་ཡ་ལ་དགའ་པོ་ཡོད་མ་རེད། ངའི་སྲིང་མོ་ཁ་ལག་ཁ་ཚ་པོ་ཟ་ཡ་ལ་དགའ་པོ་ཡོད་མ་རེད། རྟ་དེ་རྔ་སྐད་ཆེན་པོའི་སྒྲ་ལ་དགའ་པོ་ཡོད་མ་རེད། སྣོན་པ། མ་བྱན་གྱིས་ཐང་ནང་ལ་ཚྭ་སྣོན་སོང་། མིང་ཐོ་ནང་ལ་ཁྱེད་རང་གི་མིང་སྣོན་རོགས། ནག་ཕྱིས་ཁོ་རང་གི་ཡིབ་ས་དེ་ལ་སྟར་ཀ་སྣོན་སོང་། སྐད་གཏོང་བ། དགོང་མོ་ལ་ཞིང་པས་སོ་སོའི་བ་ཕྱུགས་ཚོར། ངའི་ཨ་མས་ཞོགས་པ་རྟག་པར་ང་སྐད་གཏོང་གི་ཡོད་རེད། དགེ་རྒན་གྱིས་སློབ་ཕྲུག་ཚོ་མདུན་ལ་སྐད་བཏང་སོང་། གསར་པ་བཟོས་པ། འབུ་སྡོམ་གྱིས་དོམ་ཐག་སྙིང་རྗེ་མོ་གསར་པ་བཟོས་སོང་། སྒྱུ་རྩལ་བས་སྟག་གི་ཚོན་རིས་གསར་པ་བྲིས་སོང་། ཉིན་གུང་ཁ་ལག་གི་དུས་ཚོད་ལ་ཕྲུ་གུ་ཚོས་རྩེད་མོ་གསར་པ་ཅིག་བཟོས་སོང་། ཤིང་མཁན་གྱིས་ཤིང་སྡོང་དེ་དུམ་བུ་ཆུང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 ་ལ་གཅོད་ཀྱི་འདུག། ཨ་ཕ་ལགས་ཀྱིས་མེ་སྤར་ཡའི་ཆེད་དུ་ཤིང་གཅོད་ཀྱི་འདུག། ཚེམ་བུ་བས་རས་ཆ་གཟབ་གཟབ་བྱས་ནས་གཅོད་ཀྱི་འདུག། གོམ་པ་བརྒྱབ་པ། གླང་ཆེན་ཤིང་ནགས་ཀྱི་ནང་ལ་ལྷོད་ལྷོད་བྱས་ནས་གོམ་པ་རྒྱག་གི་འདུག། ང་ཚོ་དེ་རིང་ཞོགས་པ་སློབ་གྲྭ་ལ་གོམ་པ་བརྒྱབ་ཡིན། ཁང་པའི་ཐོག་ལ་ཞི་མི་ཁུ་སིམ་པོར་གོམ་པ་བརྒྱབ་སོང་། རྒྱུག་པ། ཐང་གི་སྒང་ལ་རྟ་དེ་མགྱོགས་པོ་རྒྱུགས་སོང་། ངའི་མིང་པོ་སྤྱི་སྤྱོད་རླངས་འཁོར་རྗེས་ཟིན་ཡའི་ཆེད་དུ་རྒྱུགས་སོང་། ཁྱི་དེ་སྤོ་ལོའི་རྗེས་ལ་